བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། དེ་རིང་སི་རི་ལང་ཀ་ན་ཡོད་པའི་གི་རུ་ཝན་ཝེ་ལི་མཆོད་རྟེན་གྱི་གནས་སྐོར་དང་གནས་བཤད་ཞུ་ཡ་ཡིན། དེ་རིང་ངས་རྣམ་པ་ཚོ་ལ་གནས་བཤད་ཞུ་ཡ་འདི་སི་རི་ལང་ཀ་ན་ཡོད་པའི་གི་གྲོང་ཁྱེར་ཨ་ནུ་རཱ་དྷ་པུ་ར། དེའི་ནང་དུ་ཡོད་པའི་གི་ད་མཆོད་རྟེན་ཆེན་པོ་རུ་ཝ་ན་ཝེ་ལི་མ་ཧཱ་སེ་ཡ། ད་སངས་རྒྱས་ཀྱི་རིང་བསྲེལ་ད་ཕོན་ཆེ་ཤོས་བཞུགས་པའི་གི་ཨ་ནི་མཆོད་རྟེན་ཅིག་ཆགས་ཀྱི་ཡོད་རེད། མཆོད་རྟེན་རིན་པོ་ཆེ་འདི་ཨ་ནི་ང་རང་ཚོ་སྤྱི་ལོ་མ་བྱུང་སྔོན་གྱི་ལོ་140་གི་གོང་ལ་ཨ་ནི་སི་རི་ལང་ཀའི་རྒྱལ་པོ་དུ་ཏུ་གེ་མུ་ནུ་ཟེར་འདུག་དེ་གིས་ཨ་ནི་བཞེངས་པ་རེད། འདུག་བྱས་ནས་ད་མཆོད་རྟེན་ནང་ནས་ཕལ་ཆེར་རྙིང་ཤོས་འདྲ་པོ་ཅིག་ཆགས་ཀྱི་མེད་འགྲོ། དེ་འདྲ་ཅིག་ཡིན་ས་རེད། ད་ལྟ་ཨ་ནུ་རཱ་དྷ་པུ་ར་གྲོང་ཁྱེར་དེའི་ནང་ལོགས་ལ་ད་མཆོད་རྟེན་དེ་བཞིན་ཨ་ནི་མཆོད་རྟེན་གཞན་པ་ད་འདྲ་མིན་སྣ་ཚོགས་དེ་འདྲས་ཨ་ནི་བཞུགས་ཡོད་ས་རེད། ད་དེའི་ནང་རྩ་ཤོས་ཤོས་ཤིག་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལོ་རྒྱུས་ལྡན་པའི་གི་ཨ་ནི་གྲོང་ཁྱེར་ཞིག་ཆགས་ཀྱི་འདུག་འདི། ད་ལྟ་ཨ་ནུ་རཱ་དྷ་པུ་ར་ཞེས་པའི་གྲོང་ཁྱེར་ད་ག་རང་ཨ་ནི་སྔོན་མ་སི་རི་ལང་ཀའི་ད་རྒྱལ་ས་ཐོག་མ་དེ་ཆགས་ཀྱི་ཡོད་ས་རེད། དེ་སོང་ཙང་དེ་ལ་ནི་ད་རྒྱལ་རབས་ལོ་རྒྱུས་ལྡན་པ་དང་ཨ་ནི་མཆོད་རྟེན་ལ་སོགས་པ་དེ་ག་ནང་བཞིན་གྱི་དགོན་པ་ད་དེ་ནི་མང་པོ་ཞེ་པོ་ཅིག་བྱུང་། ཨ་ནི་ཡང་མར་ད་དམག་འཁྲུག་གི་རྐྱེན་པས་ཀྱི་རོ་རྒྱ་གར་དང་ད་དེ་བ་ནི་བཙན་འཛུལ་ད་རྒྱལ་པོ་ཆོ་ལ་ལ་སོགས་པ་དེ་འདྲས་ཀྱི་ད་རྒྱལ་རྒྱུད་ཀྱི་ཨ་ནི་དམག་བརྒྱབ་བྱས་དེ་ནི། དེ་འདྲའི་གཏོར་བཤིག་དང་དེ་འདྲའི་མང་པོ་ཞིག་འགྲོ་བྱས་ད་ཞིག་རོ་ཡང་མང་པོ་ཞེ་དྲག་འདུག་དགོན་པ་རེད། མཆོད་རྟེན་རེད། ཨ་ནི་གྲོང་ཁྱེར་འདི་ད་མཛེས་ཤིང་ཡིད་དུ་འོང་བ་དེ་ནི་གཙང་མ་ཡག་པོ་ཞེ་དྲག་བྱས་ཉར་བཞག་ཁོ་རང་ཚོས་ཀྱི་དེ་ནི་ནང་པའི་རྒྱལ་ཁབ་སོང་ཙང་དེ་མིན་འགྲོ་ད། ཨ་ནི་དེ་ཡ་ད་ལྟ་ད་མཆོད་རྟེན་རིན་པོ་ཆེ་ད་ལྟ་ཡ་བཅར་བའི་སྐབས་སུ་ལ་ཨ་ནི་ལྷམ་གོག་ལ་སོགས་པ་དེ་ཚོ་ཚང་ཕ་གིར་ཕུད་དགོས་འདུག་ཡ་ལྷམ་གོག་གྱོན་ཆོག་མི་འདུག་ཨ་ནི་ཊི་ཀེ་ཊི་ལ་སོགས་པ་དེ་འདྲ་ཡང་བཏོག་དགོས་མི་འདུག་འདུ་བྱས་ནས་དེ་ནི་ཁོ་རིན་མེད་ཐོག་ནས་ཡར་ནང་ལོགས་འཛུལ་ཆོག་གི་འདུག་ཨ་ནི་ད་མེ་ཏོག་ལ་སོགས་པ་དང་དེ་འདྲས་ཡང་ཅིག་མཆོད་མེ་ལ་སོགས་པ་ཕུལ་ཡ་ཡིན་ན་དང་པོ་ནས་གྲ་སྒྲིག་གནང་བྱས་ཨ་ནི་ད་སྤོས་ལ་སོགས་པ་དེ་འདྲས་སོ་སོ་ཉོས་ནས་རོ་སྣུམ་ད་མཆོད་མེ་ཕུལ་ཡ་ཡིན་ན་སྣུམ་འདུ་བྱས་ནས་ཕུལ་ཡ་འདུག་སྣུམ་མཆོད་སྒྲོན་རྒྱག་ཡ་འདུག་དེ་འདྲ་སོང་ཙང་དང་པོ་ནས་ཉོས་ནས་ཕེབས་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། གྲོང་ཁྱེར་འདི་ནི་ད་ལྟ་སི་རི་ལང་ཀ་གི་དེང་སང་གི་རྒྱལ་ས་ད་ཀོ་ལོམ་བོ་ནས་ཆུ་ཚོད་ཧ་ལམ་ད་3་འདྲ་བོ་ཅིག་དེ་འདྲ་ཞིག་ཊེག་སི་ནང་ཕེབས་པ་ཡིན་ན་དེ་འདྲ་ཞིག་འགོར་གྱི་འདུག་ཊེག་སི་ལ་ན་ཊེག་སི་མང་པོ་ཞེ་དྲག་རག་གི་འདུག་དེ་སོང་ཙང་ནི་དེ་ལ་ད་ཕེབས་ཡ་ཡིན་ན་དེ་རང་ལ་ནི་ཟ་ཁང་རེད། ཚང་མ་ད་བཞུགས་ས་ཚང་མ་དེ་རག་གི་འདུག་འོ་འདུག་སེ་ཞུ་ཡ་ཡིན། སྤྱིར་བཏང་གི་ཨ་ནི་སི་རི་ལང་ཀ་ན་ཡོད་པའི་གི་མཆོད་རྟེན་ད་ཕལ་ཆེ་བ་དྲིལ་བུའི་གི་དབྱིབས་ཡོང་གི་འདུག་ཨ། ཉན་ཐོས་ཐེག་པའི་ལུགས་ཀྱི་མཆོད་རྟེན་ཟེར་ན་མི་འདུག་ད་དགྲ་བཅོམ་པ་གི་རིང་བསྲེལ་སྐུ་རུས་ལ་སོགས་པ་བཞུགས་ཡོད་པའི་གི་མཆོད་རྟེན་ཆགས་ཀྱི་ཡོད་རེད། ད་ལྟ་འདི་ཨ་ནི་མཆོད་རྟེན་འདི་གི་དབྱིབས་འདི་ཟླུམ་པོ་བྱས། ཨ་ནི་སྒོར་སྒོར་ཟེར་བ་ད་རིལ་རིལ་ཟེར་ན་མི་འདུག་འདི་ཏོག་དེ་ལ་ཡ་ཨ་ནི་འདུག་བྱས་ནས་བཙུགས་བཙུགས་ད་གཙུག་ཏོར་འདྲ་བོ་ཅིག་འདུག་བྱས་ནས་ཡ་བཞེངས་ལུགས་སྲོལ་འདུག་ཨ། འདུག་འདུག་ཟེར་ཡང་ཁོ་རང་ཚོ་སྤུ་བའི་གི་ད་ལུགས་སྲོལ་ཡོད་མེད་གཉིས་དེ་འདྲ་འདྲ་བོ་ཞིག་ཡིན་ས་རེད། ཕལ་ཆེར་མེད་པ་འདྲ་བོ་ཞིག་རེད་ཤག་འདུག་ད་ང་ཚོ་བོད་ཀྱི་མཆོད་རྟེན་ཚོ་ཡིན་ན་འདུག་ཡོད་རེད་བ། དུས་རྒྱུན་ད་མཆོད་མཇལ་བ་དེ་འདྲ་དེ་སླེབས་པའི་ལུགས་སྲོལ་ཡོད་ས་རེད། ད་དུས་རྒྱུན་མ་ཆད་པ་བྱས་ནས་དེ་འདྲ་མཆོད་མཇལ་བ་མང་པོ་ཡོང་གི་ཡོད་ས་རེད་བ། ང་ཚོ་དེ་སླེབས་པའི་སྐབས་སུ་གཟའ་ཉི་མ་ཁེལ་བྱས་གཟའ་ཉི་མའི་གི་མཆོད་འབུལ་དེ་འདྲ་བྱས་ནས་ད་མཆོད་རྟེན་རིན་པོ་ཆེ་ལ་མཆོད་འབུལ་མེ་ཏོག་བདུག་སྤོས་མར་མེ་ལ་སོགས་པ་དེ་འདྲ་ཕུལ་གྱི་འདུག་བ། དམིགས་བསལ་གྱི་ཨ་ནི་ཚེས་པ་15་དང་ད་གནམ་གང་ཞུས་ན་མི་འདུག་ད་དམིགས་བསལ་གྱི་ཚེས་པ་15་དེ་ལ་ཁོང་ཚོས་ཨ་ནི་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཕུལ་གྱི་ཡོད་ས་རེད། ཨ་ནི་ད་ལྟ་དེ་དམིགས་བསལ་ཅིག་ད་ག་རེ་མཐོང་སོང་ཞུས་པ་ཡིན་ན། ཨ་ནི་དེ་ཁོ་རང་མཆོད་རྟེན་རིན་པོ་ཆེ་ད་གི་སྐུ་ལ་ཡ་སྐུ་ཟེར་བ་རེད་ད་འདུག་སྒོར་སྒོར་ཡིན་དུས་ཙང་ནས་དེ་ལ་ཡ་ཨ་ནི་ནང་པའི་རྒྱལ་དར་འདུག་བྱས་ནས་སྒྲོན་ཡ་གི་ལུགས་སྲོལ་ཞིག་འདུག་བ། སི་རི་ལང་ཀ་འདི་སྙིང་རྗེ་པོ་ཞེ་དྲག་འདུག་ཁོ་རང་ཚོ་གི་ད་འདུག་བྱས་ནས་ཁོ་རེ་ཐ་རི་ཐ་ནི་འབའ་ཅན་པའི་ཁོ་ར་ད་རེ་རེ་ཁོ་རང་ནར་ཡུག་རིང་པོ་ཞེ་པོ་ཅིག་འདུག་བྱས་ནས་ཡང་སྒྲོན་གནང་གི་འདུག་བ། འདི་སྙིང་རྗེ་པོ་ཞེ་དྲག་དང་རྗེས་ལ་ད་ལྟ་གཟིགས་རེད། ཁམས་གང་ཅི་ཅི་ཅི་འདོད་འདོད་ནས་སྤྱན་རས་གཟིགས། མ་འགགས་མ་འགགས་འཛིན་ནི་རྒྱལ་བ་དྲན་པ་དང་། འཇིག་རྟེན་ཆོས་དང་མཐུན་པར་སྦྱོར་བ་ན་ན་མོ་ནུ་མ་ཡིན་མ་ཡིན་ཀུན་ཏུ། འགྲོ་བའི་བྱ་བ་ཉིན་མོ་མེད། མཆོད་རྟེན་རྣམ་དག་དྲུང་དུ་ཡིན། རབ་ཏུ་བྱུང་བར་བྱ་ན། ཁ་ན་མ་ཐོ་བ་ནི་མ་ཡིན་པ་དང་ནི་མ་ཡིན། དྲན་པ་མེད་པར་མཛད། ཐོག་མ་མེད་ནས་འདོད་པ་དེ་ནི་མན་ངག་དེ་ནི་བྱང་ཆུབ་རྫོགས་པར་མཛད་ལ། མཆོད་རྟེན་འདི་གི་ཕྱོགས་བཞི་ལ་ཞུ་དགོས་རེད་བ། ཕྱོགས་བཞི་ལ་ནི་མཆོད་རྟེན་ཆུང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 ་དེ་འདྲ་བཞི་འདུག་བཞི་བྱས། ཨ་ནི་མདུན་གྱི་ད་ལག་པ་གཡས་ངོས་ལ་ཞུ་དགོས་རེད་བ། དེ་ད་ལྟ་དེ་ལྷ་ཁང་དེ་མཇལ་བསྡད་དེ་ནང་ལོགས་ལ་ཡང་སངས་རྒྱས་མྱང་འདས་ཀྱི་ཨ་ནི་སྐུ་འདྲ་བྱས། ཨ་ནི་སངས་རྒྱས་ད། སངས་རྒྱས་འདས་པའི་སངས་རྒྱས་རྣམས་ཀྱི་ཨ་ནི་སྐུ་བརྙན་སྐུ་འདྲ་རྡོ་ལ་བརྐོས་པའི་དེ་འདྲའི་སྐུ་འདྲ་དེ་འདྲ་བཞུགས་འདུག་ཞུ་ཡ་ཡིན། ད་ལྟ་ཁོ་རང་ཚོ་དེ་འདུག་བྱས་ནས་མཆོད་རྟེན་རིན་པོ་ཆེ་ལ་འདུག་སྐོར་ར་བརྒྱབ་བྱས། ན་བཟའ་དེ་འདུག་བྱས་ནས་ད་དེ་ཡར་ད་ལྟ་ཡར་སྒྲོན་ཡ་རེད་འདུག་འདུག་བྱས་ནས་ད་རས་ནར་ཡུག་ཅིག་འདུག་བྱས་ནས་མཆོད་རྟེན་ཏག་ཏག་སྙོབ་ཡ་ཅིག་མཆོད་རྟེན་སྒོར་སྒོར་འདུག་བྱས་ནས་ཟླུམ་པོ་རེད་བ། འདི་ལ་ད་ད་ལྟ་ཡི་གེ་ནང་པའི་དར་ཆ་འདུག་སྒྲོན་འདུག་བ། དེ་ནང་བཞིན་དེ་ན་བཟའ་དེ་ཡར་ཕུལ་གྱི་འདུག་བ། དེ་འདྲས་ཀྱི་ཡང་ལུགས་སྲོལ་དམིགས་བསལ་ད་ཐུན་མོང་མ་ཡིན་པ་རེད་འདུག་བ་དེ། ད་ལྟ་ད་དགུན་ཁ་ཡིན་པ་སོང་ཙང་ཕྱི་ཟླ་12ཀྱི་ད་གནམ་གཤིས་ཡིན་པ་སོང་ཙང་། དེ་ཆར་པ་ཡང་ཏོག་ཙམ་ཏོག་ཙམ་རྒྱབ་ཀྱི་འདུག་ཨ་ནི་གནམ་གཤིས་སྤྱིར་བཏང་ད་གྲང་མོ་བྱས་ཡག་པོ་ཞེ་དྲག་འདུག་ད་ང་རང་དེར་སླེབས་པའི་སྐབས་སུ་གནམ་གཤིས་ཞེ་དྲག་ཡག་པོ་འདུག་ད་མཆོད་རྟེན་འདི་དཔེ་རྩ་ཆེན་པོ་རེད་ཞུ་ཡས་ཡིན། ད་མཆོད་རྟེན་འདི་ད་ཅི་སྔོན་ལ་ཞུས་པ་འདྲ་པོ་རེད། དེ་ཕྱི་ལོ་མ་བྱུང་སྔོན་ལ་ད་འདུག་ཕྱག་བཏབ་པ་དང་ད་བཞེངས་པ་ཡིན་ཙང་། དེ་ཚོ་གི་རི་མོ་དང་དེ་ཚོ་ཡང་ད་སྐབས་དེ་དུས་ཀྱི་ད་ཡིན་གྱི་རེད་བ། དཔེ་རྡོ་ལ་བརྐོས་བྱས་དཔེ་ཧང་སང་ཡག་གི་ད་རི་མོ་སྙིང་རྗེ་པོ་དེ་འདྲ་བརྐོས་བཞག་རེད་བ། ཨ་ནི་འདིའི་མཆོད་རྟེན་འདི་གི་ཏོག་ད་རྩེ་རྩེ་ལ་ཞུ་རེད་བ་ལ། དེའི་རྩེ་ལ་ནི་ང་རང་ཚོ་ད་ནོར་བུ་ནང་བཞིན་ད་ཅིག་ང་ཚོ་ཁྲི་སི་ཊལ་ཟེར་གྱི་རེད་བ། རྡོ་ད་སི་རི་ལང་ཀ་ཁོ་རང་ཚོ་དེ་ལུང་པ་ལ་ཐོན་ཡས་ཀྱི་དེ་འདྲའི་རྡོ་དེ་འདྲ་འདུག་བ། རིན་པོ་ཆེ་རིགས་ཅིག་དེ་འདྲ་ཞིག་ཏུ་ཏོག་ལ་ཡར་སྒྲོན་ཡོད་ས་རེད། མཆོད་རྟེན་སངས་རྒྱས་ཀྱི་རིང་བསྲེལ་བཞུགས་པའི་མཆོད་རྟེན་ཡིན་དུས་ཙང་ནས་སྨོན་ལམ་གང་བཏབ་འགྲུབ་ཀྱི་རེད་ཞུ་ཐུབ་པ་ཅིག་རེད། སྨོན་ལམ་ཡག་པོ་སྐྱོན་རོགས་གནང་། རིང་བསྲེལ་ད་དེ་འདྲའི་ཕོན་ཆེན་པོ་ཅིག་དེ་ནང་ལ་ད་བཞུགས་ཡོད་པ་འདི་ང་རང་ཚོ་ནང་པ་སངས་རྒྱས་པ་རྗེས་འབྲང་ཚང་མས་ཀྱི་ད་སྤོབས་པ་བྱེད་དགོས་ཡ་ཅིག་དང་ད་དགའ་བསུ་བྱེད་དགོས་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དམིགས་བསལ་གྱི་ད་སི་རི་ལང་ཀ་གི་དེ་ནི་ནང་པའི་གི་ད་ཚོགས་པ་ཁག་རེད། ད་ནང་བཞིན་དེ་ཚོ་ཚང་མ་ལོ་ལ་ཡ་ད་ང་རང་ཚོ་གི་རྗེས་སུ་ཡི་རང་བྱེད་ཡ་དང་དེ་ཚོ་ལ་ད་ཐུགས་རྗེ་ལེགས་འབུལ་ཞུ་ཡ་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ཁོང་ཚོས་ཀྱི་དེ་འདྲ་ཅིག་བྱས་མེད་ན་ད་ད་ལྟ་འཛམ་བུ་གླིང་འདིའི་སྟེང་ལ་ནི་རིང་བསྲེལ་འདི་ག་འདི་ཕལ་ཆེར་ཕལ་ཆེར་ད་བརླག་ཚར་ཡོད་ཀྱི་རེད་བསམ་གྱི་འདུག་མཆོད་རྟེན་ད་ལྟ་སྐུ་མདུན་ལ་ཨ་ནི་ད་ཁོ་རང་ཚོ་གི་ལུགས་སྲོལ་གྱི་རོ། ད་འགའ་ཤས་ཞལ་འདོན་གནང་གི་འདུག་འགའ་ཤས་ཨ་ནི་དེ་ལ་ཡ་ད་ཅིག་མཆོད་པ་ལ་སོགས་ཕུལ་ཡ། དེ་ནས་ཁོ་རང་ཚོའི་ལུགས་སྲོལ་ཡིན་གྱི་རེད་བ། ད་དེ་ལ་ཡ་ཨ་ནི་ད་ང་རང་ཚོ་སི་ལང་ཀ་སྐུ་ཞབས་རྣམ་པ་ཚོས་ཀྱི་ཨ་ནི་གསུང་ཆོས་དེ་འདྲ་གནང་གི་འདུག་དེ་འདྲས་ཀྱི་ད་ཁོ་རང་ཚོའི་ལུགས་སྲོལ་བཟང་པོ་ཞེ་དྲག་འདུག་ས་ཉི་མའི་མཆོད་འབུལ་རེད་ས། མཆོད་རྟེན་དེ་ད་འདུག་སེ་མཇལ་གནང་དར་བ་ལ་འདུག་བྱས་ད་ཟླུམ་པོ་ཡིན་པ་གང་ཞིག་ལ་དེ་རྩེ་དེ་ལ་ཡ་འདུག་བྱས་རྩེ་དེ་ལ་ད་རིན་པོ་ཆེ་ཏོག་འདུག་བྱས་བསྒྲོན་འདུག་བ། ཁོང་ཚོ་གི་དེ་འདྲ་རེད་ཤག་ད་ཅི་སྔོན་དུ་ཞུས་པ་ནང་བཞིན་གྱི་ད་མཆོད་རྟེན་རིན་པོ་ཆེ་འདི་གི་མདུན་ངོས་ལ་ནི་གཡོན་ཕྱོགས་ལ་རེད་བ། ལྷ་ཁང་ཞིག་འདུག་འདི་ནང་ལོགས་ལ་ད་སངས་རྒྱས་འཁོར་བ་འཇིག་ལ་སོགས་པ་གི་སྐུ་འདྲ་དང་། དེ་ནས་སྐུ་བརྙན། དེ་ནས་སངས་རྒྱས་མྱང་འདས་ཀྱི་སྐུ་འདྲ། རྒྱལ་པོ་དང་བློན་པོ་ལ་སོགས་པ་དེ་འདྲའི་གི་སྐུ་འདྲ། དེ་ནས་སྐུ་པར་དེ་ནས་འདུག་ཨ་ནི་ཁོ་རང་ཚོའི་གི་ད་ལུགས་སྲོལ་ལ་མེ་ཏོག་ཕུལ་ཡ་དེ་མེ་ཏོག་པད་མ་ཡ་ད་ཕུལ་ཡ་མཆོད་པ་ཕུལ་ཡ་དང་། དེ་ག་ནང་བཞིན་གྱི་ད་བདུག་སྤོས་དང་། ཨ་ནི་ཤིང་ཏོག་ལ་སོགས་པ་དེ་འདྲའི་ཕུལ་ཡ་གི་ཁོ་རང་ཚོའི་ལུགས་སྲོལ་འདུག་བ། དེ་འདྲ་རེད་ཤག་ད་དེ་གནས་དེ་ལ་ནི་སླེབས་པ་ཙམ་གྱིས་སེམས་ལ་དགའ་བ་དང་ནི་ཞི་བདེ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཨ་ནི་ད་ཚོགས་ལ་སོགས་པ་བསོད་ནམས་རྒྱ་ཆེན་པོས་བསགས་ས་གི་དེ་ནི་གནས་ཅིག་ཆགས་བསྡད་ཤག་ཟེར་ཞུ་ཡ་ཡིན། ད་དེ་འདྲ་སོང་ཙང་ད་རྣམ་པ་ལྷན་རྒྱས་ཚང་མ་འདུག་བྱས་ནས། ད་མ་འོངས་པར་དེ་བ་ཕེབས་ཐུབ་ཡ་གི་འདུག་བྱས་ནས་སྨོན་འདུན་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་དེ་འདྲ་ཕེབས་འདོད་བྱུང་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་གནང་རོགས་གནང་། ང་བླ་མ་པད་མ་དབང་རྒྱལ་ཡིན། ཐུགས་རྗེ་ཆེ།